དེ་རིང་ངི་རྒྱབ་ན་ནུ་ཀ་ད་ཨ་མྱེས་བྱ་ཁྱུང་། ད་སེ་གི་བྱ་ཁྱུང་སེ་གི་བྱ་ཁྱུང་ཟེར་གི་ནོ་དེར། ཨ་ཆུ་གླུ་ར་གར་གི་ནང་ན་ཡུལ་རེབ་གོང་ཡུལ་ལྷའི་རྒྱལ་པོ་ཡིན། སྲས་དོ་རུ་ཉིན་གི་སྐྱེས་ལྷ་ཡིན་དུ་ཟེར་གི། ད་འདི་ཆུ་རེབ་གོང་བ་ཚོ་ན་ཨ་ཏི་ཀི་རི་མཐོན་པོ་ར་ཡིན་ནི་རེད། གཡོན་པ་ས་ན་རི་ཉོ་ནོ་དུ་ཉ་ད་འདི་ནས་རིག་ནོ་འདི་མཛོད་འཛིན་རེད། ཧར་ནང་མཛོད་འཛིན་གི་ཧར་ནང་མོ་ཀ་ཅ་འདྲེན་ཆང་འདྲེན་གཉིས་ཀ་གང་ཉིན་ནོ་གཅིག་རེད་མོ། མཛོད་འཛིན་གཉིས་ཀ་ད་འདི་ཁའི་མ་ར་རེབ་གོང་ས་འཁོར་ད་ནོ་དེ་ན་ད་འདི་ས་ན་ཅ་འདྲེན་ཆང་འདྲེན། འདི་ས་ན་བསྟན་འཛིན་མཛོད་འཛིན་ཟེར་དེ་ཡོད་ནི་རེད། ད་འདི་ད་ཚུར་འདི་ས་ན་ནོ་འདི་ཁང་ཆག་ད་སོ་ཀ་དོ་ཀ་ཨ་མྱེས་བྱ་ཁྱུང་གི་ཐུ་བ་རེད། ཐུ་བ་གི་ཧར་ནང་འདི་ས་ད་འདི་ས་ན་འདི་ཁའི་སྟོང་བ་ཟིག་བ་ཡོད་ད་ནོ་འདི་ར་འདི་རི་འདི་གཉིས་ཀ་ག་རེ་ད་ངི་ཆི་འདི་ས་ནས་མྱིང་གོང་སྐྱིད་ཁོག་ཟེར་རེད། གོང་སྐྱིད་ཁོག་དེ་ལུང་བ་གཉིས་ཡོད། གོང་སྐྱིད་ཁོག་གཅིག་ཧར་ནང་ས་སོང་ད་ནོ་ཟེར་ར། གཅིག་ཚུར་ནང་གྲོང་མོ་ཡར་སོང་ད་ནོ་དུ་མོ་གཉིས་ཡོད་མོ། གོང་སྐྱིད་ཁོག་གི་ཚུར་ནང་འདེབས་འོང་ན་ད་འདི་ན་རི་འཛིག་འཛིག་བཟོ་ནོ་ཀ་ད་འབྲོང་རྩེ་ཁོག་རེད། འབྲོང་རྩེ་ཁོག་ཀ་ཡང་ཞིག་ཨ་ཏི་ཀི་ཁི་གི་རི་མཐོན་པོ་ཟིག་རེད། རི་མཐོན་པོ་ཟིག་རེད། བྱ་ཁྱུང་ར་ད་བཤད་ཚིག་གི་ལ་གི་ནི་བྱ་ཁྱུང་ར་འབྲོང་རྩེ་གཉིས་ཕར་ཚུར་མཐོ་མཉམ་དེ་ར་མེད་ཟེར་ནི་རེད། མཐོ་མཉམ་མེད་ཟེར་ནི་ར། ད་འདི་ལྟ་བུར་གི་ཚད་ཀྱི་ཁུ་གི་ཚད་ཀྱི་ནི་ཤེས་ཀྱི་རེད། ཨ་ཆེ་འདི་ཆོས་རྗེ་དོན་གྲུབ་རིན་ཆེན་འདི་ཨ་མྱེས་བྱ་ཁྱུང་ང་འབྲེལ་བ་ཆི་ཡོད་ནི་རེད་ཟེར་དེ་དེ་ཕྱོགས་གི་ཙིག་ཟིག་བཤད་དགོས་བཏང་ན། ད་ཆོས་རྗེ་དོན་གྲུབ་རིན་ཆེན་འདི་ཡར་ལྷ་ས་ནས་ཁུ་གི་དཔེ་ཆ་བཏོན་ནས་ད་བར་ད་ཚོ་ད་འདི་སྣར་ཐང་ན་དཔེ་ཆ་འདོན་དགོས་དྲིས་བར་ཙིག་ད་ཁི་ཚང་གི་བླ་མ་མཆིམས་བློ་བཟང་གྲགས་པར་ད་ཁྱེད་ཁི་ཚང་གི་ད་བསྟན་པ་དེ་འདི་ན་མེད་གི། མདོ་སྨད་ལ་སོང་ཟེར། མདོ་སྨད་ལ་སོང་བ་ཨ་ནི་བྱ་ཁྱུང་ཟེར་ས་ཟིག་ནས་ད་ཁྱེད་དགོན་པ་ཐོབ་ར། དེ་ནས་ད་ཁྱོད་སློབ་མ་མང་ང་སྐྱེ་གི། སློབ་མ་མང་ང་ཡོང་ནོ་གི་ནང་ནས་ཁྱད་དུ་འཕགས་པ་གཅིག་བྱུང་གི། དེ་མྱིང་དེ་ད་ངི་མྱིང་བློ་བཟང་གྲགས་པ་འདི་ཐོགས་ཟེར། ད་ཁི་ཚང་གི་དེ་གའི་ལུང་བསྟན་གནང་ནི་རེད། མཆིམས་བློ་བཟང་གྲགས་པ་ཚང་གི་ཁི་ཚང་གི་ལུང་བསྟན་ལྟར་ད་ཁི་ཚང་མ་ར་མདོ་སྨད་ལ་ཕེབས་ཡོང་ཟེར། མདོ་སྨད་ལ་ཕེབས་ཡོང་གི་ནོ་རྒྱུ་མཚན་འདྲ་བྱ་ཁྱུང་ད་རང་གི་ཕ་ཡུལ་ན་ཡོད་ནོ་གི་བྱ་ཁྱུང་དེ་ཡིན་རྒྱུ་རེད་བསམ་མི་ད་ཁི་ཚང་ད་རེབ་གོང་ཕེབས་བཏང་ཟེར། ད་ཁི་ཚང་གི་སྐུ་འཁྲུངས་ས་དེ་ནས་ཁི་ཚང་ང་ཐང་སྟོང་སྐུ་འཁྲུངས་རི་ཐ་ཚོ་གི་ཆུ་ལང་སོ་གི་ཞབས་ཕྱི་ཆུ་ཀ་ཟེར་གྱི། དེ་ནས་ད་ཁི་ཚང་ཆུང་རི་ཡ་ར་ཞིག་ཟི་ར་དེ་སོང་སོ་གི་དེ་ནས་རྡོ་ཐོག་ཞབས་རྗེས་བཞག་ནོ་གི་ཡ་ཞབས་རྗེས་ངོ་ཟེར་ས། ད་ཁི་ཚང་གི་གཏམ་རྒྱུད་ཁི་ཚང་གི་གཏམ་རྒྱུད་མང་ཡོད་ནི་རེད། རང་གི་ཕ་ཡུལ་ལ་ཐེམ་དུས་ཐ་ཚོ་ད་འདི་ནས་ཁི་ཚང་གི་ཁྱིམ་འདི་ནས་ད་ཁྲི་ཆུང་ཆུང་ཟིག་བརྒྱབ་ཟིག་ཁྲི་ཆུང་ཆུང་ཟིག་བརྒྱབ་ནོ་དེ་དེ་ལ་བརྟེན་ནས་ད་དང་ད་ཁྲི་ཆུང་ཆུང་དེ་གི་ཁ་འོག་གི་མྱིང་ད་ཁྲི་རྗེ་ཁ་འོག་ཟེར་མྱིང་དེ་གའི་ཐོགས་སོང་བ་ཟེར་དེ་ག་བཤད་གོ་གི་ཡ། དོན་རིན་ཆེ་ཀ་ཟེར་གོ་ནོ་ད་འདི་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་འཁྲུངས་ནས་ནངས་མོ་དེ་ད་དེ་གའི་རྟགས་འདྲ་མོ་འདྲ་མིན་སྣ་ཚོགས་བསྟན་ནས་དེ་ལས་ཕྱི་ནང་ཀ་སྔ་མའི་དེ་རིགས་ད་འདི་བར་འདི་ཟིག་ད་སྨུག་དཀར་དམ་བུ་ཟིག་ཆགས་ཆགས་ད་གི་ཟེར་གོ་གི་ཡ། ད་ཀ་ཆི་ཟིག་ནས་སྨུག་དཀར་ཟིག་ཐོས་ད་ནོ་ཀ་ཆི་ཟིག་ནས་ནང་ཟེ་ཡོང་ངོ་ད་འདི་ཁའི་དེ་རིགས་ད་ཚོ་ད་ས་འདི་ན་ད་དྭངས་གཙང་གི་ཆུ་བུད་ལས་ད་ནོ། ནངས་མོ་སྔ་མའི་ད་ཆུ་གཙང་མ་བོ་ད་ཁི་ཚང་ང་གསོལ་ཆུ་དྲངས་དེ་ལས། དེ་དང་ད་ས་འདིའི་མྱིང་ད་དེ་ནས་བཟུང་སྟེ་ད་དོན་རིན་ཆུ་ཀ་ཟེར་དོན་རིན་ཆུ་ཀ་ཟེར་མྱིང་བཏགས་བཏང་ཟིག་ད་འདི་ཡར་སྐུ་འདི་ན་ལྡེ་འབུམ་ཟེར་ཡོད། ལྡེ་འབུམ་འདི་ལ་ཀ་ན་ད་ཁི་ལོ་རྒྱུས་ཟིག་བྲིས་ཡོད་གི། ད་ཁྱེད་ཚོ་འདི་ཧོ་ར། ད་འདི་ལ་ཀ་ན་འདི་ཁི་ལོ་རྒྱུས་ར་ཀ་ར་ཉེ་གཅིག་ལྟར་མྱིང་ར་ལྟར་ཡོད་གི། ཨོ་རེད། དོན་རིན་ཆུ་ཀའི་ལོ་རྒྱུས་ཟེར་ཤོག་ད་འདི་འདི་ན་ར་ས་བོ་ལ་ཀ་ཡི་གེ་བྲིས་ཤོག་ཨོ་ལེ། ད་འདི་དེ་ཐང་ཆུ་འདི་ནས་བླངས་ནོ་རྐྱེན་གི་ཆུ་མགོའི་མིང་ལ་ཡང་དོན་རིན་ཆུ་ཀ་ཞེས་ཡོངས་སུ་གྲགས་སོ་ཟེར་ཤོག་ཆོས་རྗེ་དོན་གྲུབ་རིན་ཆེན་ཡར་རི་མགོ་སོང་བའི་ཞབས་རྗེས་རྡོ་ལ་ཀ་ཧབ་བཏང་ཟིག་གི་སོ། ད་འདི་ནས་ཨ་མྱེས་བྲག་སྐྱ་གི་ངི་ཚོ་ན་འདི་ཁའི་བསྡད་ཡོད་གི། ད་འདི་ནས་ངས་བལྟས་ན་རིག་གི་ར། ཞབས་རྗེས་ངོས་ཟིན་ར་མོ། དེ་ཁ་འོག་གི་ཁུ་གི་སྟོང་བ་ཏག་ཏག་ན་ཆུ་ཡོད་ཡ། དེ་མྱིང་ང་ཞབས་རྗེས་ཆུ་ཀ་ཟེར། དེ་ནས་ཁི་ཚང་ཡར་སྒྲུབ་གནས་བྱང་ཆུབ་ཕུག་ག་ཕེབས་གོ་དུས་ད་ཚོ་ད་གི་རྡོ་རྗེ་ཉི་མ་ནས་ཡར་ཕེབས་ནོ་གི་དེ་མོ་གི་གཏམ་རྒྱུད་དྲ་ཡང་དེ་ག་བཤད་ཀྱི་ཡོད་ནི་རེད། དེས་ན་ད་འདི་ཁི་ཚང་ཆུང་རིགས་གི་གཏམ་རྒྱུད་ཡོད་སོ་ད། ད་སྲས་དོན་རིན་ཉིན་འདི་